རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་འདི་ང་ཡོད་ས་གི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་ནོ་གི་ཁོན་ཝེན་ཤོན་སེན་ཊར་ཟེར་གོ་ནོ་གི་རྒྱལ་སྤྱིའི་ཚོགས་ཁང་ཆེན་མོ་དེའི་ནང་རེད། ད་དེའི་ནང་ནས་འདི་སྤྱི་ཟླ་3་པ་གི་ཚེས་31་ནས་དེ་རིང་སྟེ་སྤྱི་ཟླ་4་པ་གི་ཚེས་2་ཉི་མ་གཉིས་གི་ནང་ང་ཅིག་རྒྱལ་སྤྱིའི་རྡུལ་ཕྲན་མཚོན་ཆའི་བདེ་འཇགས་ཀྱི་གནད་དོན་སྐོར་ད་ཅིག་རྒྱལ་ཁབ་ར་རྒྱལ་སྤྱི་གི་ཚོགས་པ་50་ལྷག་གི་འགོ་ཁྲིད་ཞིག་གིས་ད་དེ་ངས་གྲོས་མོལ་ཡེད་གོ་ནི་རེད། དེའི་སྐོར་ར་གནས་ཚུལ་གཏོང་གི་ཡོད། གསན་མཁན་རྣམ་པ། སྤྱི་ཟླ་3་པའི་ཚེས་31་ནས་སྤྱི་ཟླ་4་པའི་ཚེས་1་ཉིན་གྲངས་བཞིའི་རིང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་སྤྱི་ལོ་2016་ལོའི་སྐབས་བཞི་བའི་རྡུལ་ཕྲན་མཚོན་ཆའི་བདེ་འཇགས་ཐད་ཀྱི་ཆེས་མཐོའི་ལྷན་ཚོགས་དེ་འཚོགས་ཡོད་པ་དང་། ལྷན་ཚོགས་འདིར་རྒྱལ་ཁབ་50་ལྷག་ནས་ཡོང་བའི་རྒྱལ་ཁབ་ར་རྒྱལ་སྤྱིའི་སྒྲིག་འཛུགས་ཀྱི་དབུ་ཁྲིད་དང་འགན་འཛིན་རྣམ་པ་ཚོགས་ཞུགས་གནང་ཡོད་པ་མ་ཟད། ཚེས་31་ཉིན་ཨ་རི་དང་ཉི་ཧོང་། ལྷོ་ཀོ་རི་ཡའི་དབུ་ཁྲིད་རྣམ་པས་བྱང་ཀོ་རི་ཡས་ཡང་ཡང་འཇིགས་སྐུལ་བྱེད་བཞིན་པའི་གནད་དོན་འོག་རྒྱལ་ཁབ་གསུམ་གྱི་བདེ་འཇགས་སྲུང་སྐྱོབ་ཐད་ཁག་ཐེག་བྱེད་རྒྱུ་བསྐྱར་དུ་ནན་གསུངས་གནང་ཡོད། དེ་བཞིན་སྤྱི་ཟླ་4་པའི་ཚེས་1་ཉིན་གཉིས་པར་སྲིད་འཛིན་ཨོ་བྷ་མ་མཆོག་ཉི་ཧོང་གི་སྲིད་བློན་དང་ལྷོ་ཀོ་རི་ཡའི་སྲིད་འཛིན་དང་ཐུག་འཕྲད་བྱས་ཡོད་ལ། དེ་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་ཐུག་འཕྲད་དེ་ཚང་མས་དོ་སྣང་བྱེད་ཡུལ་དུ་གྱུར་ཡོད་ལ། ཐེངས་འདིའི་ཚོགས་འདུ་འཚོགས་སའི་རྒྱལ་ས་ཝ་ཤིང་ཊོན་གྱི་ཁོན་ཝེན་ཤོན་སེན་ཊར་ཚོགས་ཁང་གི་མདུན་དུ་ལྕགས་ར་བསྐོར་ནས་ཉེན་རྟོག་པས་སྲུང་སྐྱོབ་དམ་པོ་བྱེད་བཞིན་ཡོད་ལ། བོད་མི་གཙོ་བྱས་པའི་ངོ་རྒོལ་བྱེད་མཁན་དང་རྒྱ་རིགས་དགའ་བསུ་བྱེད་མཁན་རྣམས་མཉམ་དུ་ཚོགས་ཁང་མདུན་དུ་འཛོམས་ནས་ཕན་ཚུན་བར་ཁ་རྩོད་ཀྱང་ཤོར་གྱི་ཡོད། བོད་དང་ཡུ་གུར། རྒྱ་རིགས་དམངས་གཙོ་དོན་གཉེར་བ་སོགས་ངོ་རྒོལ་བྱེད་མཁན་ཚོས་འགྲོ་བ་མིའི་ཐོབ་ཐང་མེད་སར་རྡུལ་ཕྲན་མཚོན་ཆའི་བདེ་འཇགས་ཡོང་མི་སྲིད་ཅེས་བརྗོད་བཞིན་ཡོད་པ་དང་། དེ་བཞིན་དགའ་བསུ་བྱེད་མཁན་ཚོས་རྒྱ་ནག་ཤུགས་རྒྱག་རོགས་ཞེས་དུང་བརྡ་ཆེན་པོས་གུང་ཁྲན་ཏང་ལ་བསྟོད་གླུ་གི་སྒྲ་དབྱངས་བཏང་ནས་ངོ་རྒོལ་གྱི་སྐད་འགོག་ཐབས་བྱས་ཡོད། དེ་བཞིན་སྐབས་དེར་བོད་མི་ངོ་རྒོལ་བྱེད་མཁན་རྣམས་ཉེན་རྟོག་པས་མཐའ་བསྐོར་ནས་སྲུང་སྐྱོབ་དམ་པོ་བྱེད་བཞིན་ཡོད་ཀྱང་། རྒྱ་རིགས་དགའ་བསུ་བྱེད་མཁན་ཚོས་རུབ་ཚོགས་བརྒྱབ་ནས་གསར་འགོད་པའི་བཅར་འདྲི་བཀག་འགོག་བྱས་ཡོད། མྱིག་དབྱེ་དང་མྱིག་བསྒྱུར་སའི་ས་ཁུལ་གྱི་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་བརྟན་ལྷ་རྒྱལ་ལགས་ནི་ཆེད་དུ་མྱིག་དབྱེ་ནས་ཐེངས་འདིར་ངོ་རྒོལ་བྱེད་པར་ཡོང་མཁན་ཞིག་ཡིན་པས། ཁོང་གིས་ད་ཐེངས་ཞི་ཅིན་ཕིན་ལ་བོད་དང་རྒྱ་ནག་ཁ་ཁ་ཡིན་པ་དང་། བོད་ཀྱི་གནས་སྟངས་ཛ་དྲག་ཐད་བརྡ་ལན་སྤྲོད་ཆེད་ཡིན་པ་གསུངས་དོན། བརྡ་ལན་དེ་རྒྱལ་ཁབ་མང་པོ་དཔོན་པོ་དེ་སླེབས་ཡོད་རེད། དང་པོ་རྒྱལ་ཁབ་མང་པོ་གིས་ད་ཅི་ན་དེ་ཇི་ལྟར་ལྟ་དར་བ། ང་ཚོ་བོད་དེ་རྒྱ་མི་གིས་ག་འདྲ་མནར་གཅོད་བྱེད་ཀྱི་ཡོད་མེད། ཐུབ་ཚོད་ག་འདྲ་བཏང་ཡོད་མེད། དཔེར་ན་ཨ་མི་རི་ཀ་དམངས་གཙོ་རྒྱལ་ཁབ། འཛམ་བུ་གླིང་གི་དམངས་གཙོ་ཆེ་ཤོས་རྒྱལ་ཁབ་ནང་ལ་ཡང་རྒྱ་མི་གུང་ཁྲན་ཏང་གི་མི་སླེབས་ནས་ད་ལྟ་ང་ཚོ་བོད་པ་ལ་དེ་འདྲའི་གནོད་སྐྱོན་བྱེད་ཀྱི་ཡོད་རེད། འདི་ད་ལྟ་དེ་ལྟ་ན་ཧ་གོ་གི་རེད་ཟེར་བ། ང་ཚོའི་འབོད་སྐུལ་དེ་ག་རེ་བྱས་པ་ཟེར་ན། འཛམ་བུ་གླིང་གི་རྒྱལ་ཁབ་དཔོན་པོ་མང་པོ་སླེབས་ཡོད་རེད། ཁོང་ཚོ་ཡིན་ན་ཡང་བོད་དེ་ལོ་རྒྱུས་ཀྱི་ཆ་ནས་རྒྱ་མི་གི་ཆ་ཤས་མིན་པ་དེ་ཧ་གོ་དགོས་ཡ་གལ་ཆེན་པོ་གཅིག་རེད། བརྡ་ལན་གཅིག་འདི་ཡིན། གཉིས་པ་དེ་ལ་ཡང་ཞི་ཅིན་ཕིང་ཁོ་རང་བས་ཧ་གོ་དགོས་ཡ་གལ་དཔེ་ཆེན་པོ་རེད། བོད་དེ་ལོ་རྒྱུས་ཀྱི་ཆ་ནས་རྒྱ་མིའི་ཆ་ཤས་མ་རེད། ད་ལྟ་རྒྱ་མི་མི་མང་དེ་ཚོ་བཅས་ཁྱད་ཁྱད་ཧ་གོ་མི་འདུག་རེད་བ། འདི་གཅིག་ལ་ཡང་ཡིན་ཞུ། ཨོ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཡ་ཡ། དེ་བཞིན་དགའ་བསུ་བྱེད་མཁན་ཁྲོད་ཀྱི་རྒྱ་ནག་ཧྥུ་ཅན་མཐུན་ཚོགས་ཀྱི་ཚོགས་མི་རྒྱ་རིགས་ཤིག་གིས་ཁོ་ཚོར་ཞི་ཅིན་ཕིན་ལ་བསུ་བ་བྱེད་དུ་ཡོང་བ་ཡིན། ད་རུང་མཐོང་མ་སོང་ཟེར། 对，我们是那个福建工会，我们会进来欢迎那个习大大。 我们在认为这是一个，也是一个和谐的进步，但是我们存在于不同的观点而已。 དེས་ན་ཁྱེད་ཚོས་ངོ་རྒོལ་བྱེད་མཁན་ཚོར་གཟིགས་ཚུལ་ཅི་ཡོད་ཅེས་འདྲི་སྐབས། ཅུང་གུ་ཡངས་ཀྱི་རྣམ་པའི་ཐོག་ནས་འདི་ནི་འཆམ་མཐུན་གྱི་ཡར་རྒྱས་ཤིག་རེད། ཡིན་ན་ཡང་ང་ཚོ་ལྟ་བ་མི་མཐུན་པ་བྱུང་བ་རེད་ཟེར། དེ་ནས་ཡང་ད་བར་བོད་ནང་བོད་མི་100་ལྷག་གིས་རང་ལུས་མེར་སྲེག་བཏང་བ་དེར་གཟིགས་ཚུལ་ཅི་ཡོད། ཁྱེད་ཚོས་བལྟས་ན་བོད་ནང་བདེ་སྐྱིད་ངོ་མ་ཡོད་དམ་ཞེས་འདྲི་སྐབས། རྒྱ་རིགས་གཞན་ཞིག་གིས། 100多人几万，中国有十几亿，这个真正的幸福在于每个人的幸福度呀。 你说要说幸福，看你怎么讲。 མི་གྲངས་100་ལྷག་མེར་སྲེག་བཏང་བར་ཧ་ལས་པ་གང་ཡང་མེད། རྒྱ་ནག་ལ་མི་གྲངས་དུང་ཕྱུར་13་ཡོད་པ་རེད། བདེ་སྐྱིད་ཀྱི་ཚད་གཞི་དེ་ཡང་མི་རེ་རེ་གཅིག་གི་མ་རེད། ལྷག་པར་ནུབ་ཕྱོགས་པ་དང་བསྡུར་ཐབས་མེད་ཅེས་ངར་ཤུགས་དྲག་པོས་ལབ་ཡོད། ཡིན་ན་ཡང་དེ་རིང་ངོ་རྒོལ་བྱེད་སའི་ཚོགས་ཁང་རྒྱབ་ལོགས་ཀྱི་ཐོག་ཁང་གསུམ་པའི་ཤེལ་སྒོའི་ཐོག་ནས་དབྱིན་ཇི་བ་ཞིག་གིས་བོད་ལ་རང་དབང་དགོས་ཞེས་ཡི་གེ་བྲིས་ཏེ་མཛུབ་མོ་བསྒྲེངས་ནས་རྒྱབ་སྐྱོར་གྱི་རྣམ་འགྱུར་ཤུགས་ཆེན་བསྟན་ཡོད་ལ། ལམ་ཁ་ནས་ཕར་འགྲོ་ཚུར་འོང་གི་ཕྱི་གླིང་བ་ཚོས་བོད་མིར་གདུང་སེམས་མཉམ་སྐྱེད་ཀྱི་རྣམ་འགྱུར་ཤུགས་ཆེན་བསྟན་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ལྕགས་མོ་མཚོ་ར་པར་བ་བསྟན་འཛིན་དབང་ཕྱུག་གཉིས་ཀྱིས་ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཀྲུང་ན་ཡོད་ནོ་གི་ཁོན་ཝེན་ཤོན་སེན་ཊར་ཟེར་གོ་ནོ་གི་ཚོགས་ཁང་ཆེན་མོ་འདིའི་མདུན་དུ་གནས་ཚུལ་གཏོང་གི་ཡོད།